ན་མོ་གུ་རུ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་རྒྱན་ཅན་བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་དབྱིངས་གཏེར་ཟད་མི་ཤེས་པ་སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། རྡོ་རྗེ་འཆང་དབང་ཏེ་ལོ་ནཱ་རོ་ཞབས། མར་མི་དྭགས་སོགས་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་མཆོག་གསུམ་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། དེ་ཡང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་གཏན་དུ་བདེ་བ། རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་སེམས་བསྐྱེད་བཟང་པོས་གསལ་བཏབ་སྟེ་གསན་པར་ཞུ། གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། དེའང་ལྷའི་བུས་ཞུས་པའི་མདོ་ལས། ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་ཏེ། ལེགས་པར་གསུངས་དང་དེ་ཡི་དགོངས་འགྲེལ་པ། དེ་ཡི་དབང་གིས་ཤཱཀྱའི་བསྟན་པ་ནི། འཇིག་རྟེན་ཁམས་འདིར་ཡུན་རིང་གནས་པར་གྱུར། ཅེས་གསུངས་པ་ནང་བཞིན། སྤྱིར་བཏང་ནས་རྒྱལ་བའི་བཀའ་དང་དེ་ཡི་དགོངས་འགྲེལ་རྗེས་འཇུག་མཁས་པའི་བསྟན་བཅོས་གསུངས་ཏེ་ད། རྒྱལ་བའི་བཀའ་ནི་རྒྱ་ཆེ་ལུང་ནི་གྲངས་མང་། བདག་ཅག་སྙིགས་མ་ལྔ་བདོ་གི་སེམས་ཅན་ཐམས་ཅད་ཀྱིས་བདེ་བླག་ཏུ་རྟོགས་པར་དཀའ་བ་ཡིན་པ་སང་དེ་རྟོགས་པའི་ཐབས་ལ་རྗེས་འཇུག་མཁས་པའི་བསྟན་བཅོས་ལ་རག་ལས་ཏེ་ཡོད་དེ་ནོ། འོ་དེ་གཙོ་བོ་རྗེས་འཇུག་མཁས་པའི་བསྟན་བཅོས་པོ་ལ་དེ་ནས་བོད་མཁས་པའི་བསྟན་བཅོས་དང་རྒྱ་གར་མཁས་པའི་བསྟན་བཅོས་གསུངས་ཏེ། ད་སྣ་ཁ་གཉིས་ཡོད་མཁན་ནི་ནང་ནས་དག་ས་ང་དང་རྒྱ་གར་རི་མཁས་པའི་བསྟན་བཅོས་དཔེར་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་རྫོགས་སོ། ཡ་ད་དེའུ་མིན་པ་དག་ས་ང་དང་གཙོ་བོ་བོད་མཁས་པའི་བསྟན་བཅོས། དེ་ནི། དྭགས་པོ་བསོད་ནམས་ལྷ་རྗེ་ཡང་ན་མཉམ་མེད་སྒམ་པོ་པ་གསུང་བ་མཛད་དེ་དེ་ནི་ཁོང་ཉམས་ལེན་ནས་གསུང་ཆོས་དམ་ཆོས་ཡིད་བཞིན་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་གསུང་བ་མཛད་མཁན་པའི་ནང་ང་ད་ལེའུ་20་རྩ་གྲངས་ཤིག་ཡོད་དེ་ནོ། དེ་ཚང་མ་ཐར་ང་དང་སྡོམ་དྲུག་གི་ནང་ང་རྒྱུ་ནི་བདེ་གཤེགས་སྙིང་པོ་དང་། རྟེན་ནི་མི་ལུས་རིན་ཆེན་མཆོག་ཐབས་ནི་དེ་ཡི་གདམས་ངག་དང་། འབྲས་བུ་སོགས་རྫོགས་སངས་རྒྱས་ཀྱི་སྐུ། ཕྲིན་ལས་རྟོག་མེད་འགྲོ་དོན་མཛད་གསུང་བ་མཛད་དེ། ད་དེ་ནང་ནས་ང་དང་སེམས་ཅན་ཐམས་ཅད་ལ་རྒྱུ་བདེ་བར་གཤེགས་པའི་སྙིང་པོ་ཡོད་མཁན་པོ། དེ་ནི་ང་དང་བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ་གསུང་བ་མཛད། ཏིང་ངེ་འཛིན་རྒྱལ་པོའི་མདོའི་ནང་། ད་བདེ་གཤེགས་སྙིང་པོ་ཞུ་ན་ཡང་ན་ང་དང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཐུབ་ཅེས་བྱས་ནས་རྒྱུ། དེ་ཐོབ་ཅེས་བྱས་ནས་ནུས་པ། དེ་ཐོབ་ཅེས་བྱས་ནས་ས་བོན། ཡང་ན་དེ་ཐོབ་ཅེས་བྱས་ནས་ཁམས། ཡང་ན་རིགས། ག་ཟུག་ཞིག་ཞུས་ནའང་དེ་བོ་ཡོད་པ་ཙམ་ཞིག་གིས་འགྲིག་ག་མ་ནོག་དེ་ཡོད་མཁན་པོ་དེ་ནི་ང་དང་སེམས་ཅན་ག་ཟུག་ཆ་རྐྱེན་འཛོམས་པོ་ཞིག་ནང་ལས་སླ་མོ་ཞིག་ནང་ཡང་པོ་ཐོབ་དགོས་ས་ཡོད་ན། དེའོ་དེ་ནི་ང་དང་རྟེན་ལུས་དལ་འབྱོར་རྣམ་གཉིས་དང་ལྡན་པ། སེམས་དད་པ་རྣམ་གསུམ་དང་ལྡན་ཏེ་ཡོད་མཁན་ཅིག་ག་ཡོང་དགོས་ས་ནོ་གསུང་བ་མཛད་དེ། ད་རྟེན་ནི་མི་ལུས་རིན་ཆེན་མཆོག་གསུང་བ་ནོ། ད་དེ་ཚོ་ང་དང་དལ་འབྱོར་18་དང་དད་པ་རྣམ་གསུམ་ཚང་སྟེ་ཡོད་མཁན་ནི་ལུས་རྟེན་གཅིག་པུ་ཞིག་ག་ཡོད་པ་ཙམ་ཞིག་གིས་འགྲིག་ག་མེད་ནོ་ཀའོ། ད་ང་དང་ཡིན། དེ་བོ་ལམ་མ་ཁྲིད་མཁན་ནི་རྐྱེན་དགེ་བའི་བཤེས་གཉེན་ཞུ་མཁན་པོ་དེ་ནི་མ་ཁག་ཆེན་མོ་ཡིན་ནོ་གསུང་བ་མཛད་དེ། གསུངས་པ་ཟེར་ན་ད་དགེ་བའི་བཤེས་གཉེན་ཞུ་མཁན་པོ་ལམ་རྒྱུས་མེད་དེ་ལམ་སྟོན་མཁན་ཙོགས་དང་། དེ་བོ་ཞིག་ནི་ང་དང་ས་ན་འཇིགས་སྣང་ཅན་ཅིག་གི་ནང་ནས་ཁོས་ཐར་ཏེ་ཁྱེར་བཅུག་པ་ཙོགས་དང་། འོ་ད་དེ་དགེ་བའི་བཤེས་གཉེན་ཞུ་མཁན་པོ་མ་རྩ་ཆེན་མོ་ཡིན་གསུངས་ནོ། ད་དེ་ན་ནང་དགེ་བའི་བཤེས་གཉེན་པོ་དེ་ག་ཟུག་ཞིག་ཡོང་དགོས་ས་ནོ་ཞུ་ན་རང་ལམ་སྟོན་མཁན་ནི་དགེ་བའི་བཤེས་གཉེན་པོ་དེ་ནི་ག་ཟུག་ད་དགེ་བའི་བཤེས་གཉེན་ཐོམ་ཐོམ་ཙོགས་ཤིག་དགེ་བའི་བཤེས་གཉེན་དེ་ནི་སྨྱོ་ཆབ་ཆོབ་ཙོགས་ཤིག་དེ་ཟུག་ཞིག་ཡང་མིན་པ། ད་དགེ་བའི་བཤེས་གཉེན་པོ་དེ་ནི་བདེན་པའི་ཁོ་མཁས་པ་ཡིན་མཁན་ནང་སྒྲུབ་པ་ཉམས་ལེན་ཡོད་མཁན་གཉིས་ཀ་ཅན་ཅིག་དགོས་ས་ནོ་བ། ད་ཡང་ཁོ་ང་ཅག་ཉམས་ལེན་པ་ཡིན་ཟེར་ཏེ། དེ་ནི་ཅི་ཆོག་ག་རེད་ད། ཆ་བ་ཆོ་བའི་རྐྱང་རྐྱང་ཅིག་ག་སོང་ད་ནང་འགྲིག་ཡ་མེད་ཀྱག་ཉམས་ལེན་པོ་སྤྱོད་སྟངས་སྤྱོད་ལུགས་ག་ཟུག་ཞིག་ཡིན་མིན་དེ་བོ་ང་དང་ཐོས་པ་རྒྱ་ལ་ཏན་ཏན་ལ་ཡོང་དགོས་ས་ཀྱག་ད་ཐོས་པ་གཅིག་པའི་ཁ་ནས་དེ་ནི་ང་དང་མཁས་པ་གྱུར་ཏེ་ཁ་བཤད་ཅེས་གཅིག་པུ་ཙམ་ཞིག་མིན་པ་ལ། སྒོམ་པའི་རང་གི་ཐོག་ནས་ཡང་ཉམས་ལེན་ནས་ཐོག་ཁྱོངས་ཏེ་ཙམ་ཉན་ཉན་ལག་ལེན་བཅོ་མཁན་ཅིག་ཡིན་དགོས་ས་ནོ་གསུངས་པ་སང་། ད་དེ་ཚོ་དགེ་བའི་བཤེས་གཉེན་པོ་སོ་སོ་སྐྱེ་བོ་དགེ་བའི་བཤེས་གཉེན་ཚང་མའི་ཚང་མ་རྩ་ཆེན་མོ་ལམ་མགོ་མ་ཁྲིད་དེ་མཛད་མཁན་པོ། དེ་བོ་ཚང་མའི་ཚང་མ་འཇིགས་པོ་ང་ཆ་ནི་འཇོ་ནོག་ད་དགེ་བའི་བཤེས་གཉེན། དེ་བའང་དེ་ནི་ག་ཟུག་མཁས་པ་ཡིན་མཁན་ནང་སྒྲུབ་པ་ཉམས་ལེན་ཡོད་མཁན་འོ་དེ་ཟུག་གི་ཆ་རྐྱེན་གཉིས་ཚང་མཁན་ཅིག་དགོས་ས་ཀྱག་ད་དེ་གཅིག་པོ་ཞིག་ཡང་འགྲིག་ག་མེད་ཀྱག་ཀ་བོ། ཐབས་ནི་དེ་ཡི་གདམས་ངག་སྟེ་གསུངས་པ་དེ་ད་དེ་ལམ་ཁྲིད་བྱེད་བྱས་ནས་ལམ་པོ་ཅི་ནོ་ཟེར་ན་ལམ་པོ་ད་ཁོས་ལྟ་ན་མཛད་མཁན་ནི་གདམས་ངག་པོ་ཡིན་ནོ་ཟེར་ནོ། ད་དེ་གདམས་ངག་པོ་ནི་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོའི་དམ་ཆོས་དགོངས་པ་གཅིག་པའི་ནང་གསུངས་པ་མཛད་དེ་འདུག་བ། བཀའ་དང་འགལ་བའི་ཉམས་མྱོང་ལོག་རྟོག་ཡིན་གསུངས་པ་མཛད་དེ་ད་ང་ཏང་ཡིན། སྔན་མ་ན་བོད་ལ་མང་པོ་ཡོང་བ་ཀྱག་ད། ག་ཟུག་ང་ཏང་ང་མ་ནས་གདམས་ངག་དམིགས་བསལ་ཅིག་ཡོད། ངའི་གདམས་ངག་པོ་དེ་ནི་ག་ཟུག་མགོ་མ་དག་ས་ཚགས་པ་མ་ནས་སུས་སང་བྱུང་མ་མྱོང་མཁན། སྟོན་པ་བཀའ་དྲིན་བཅོམ་ལྡན་འདས་སི་གསུང་མཁན་ནང་མེན་ནོག་དེའི་རྗེས་འཇུག་མཁས་པ་དེ་ནི་ང་ཏང་རྒྱ་གར་རི་མཁས་པ་ཡིན་འགྲོ་བོད་དི་མཁས་པ་ཡིན་འགྲོ་དེ་ཚང་མས་ཉམས་ལེན་བཅོས་ཏེ་ཡོད་མཁན་ཅིག་ཡང་མེན་ནོག་ཡུ་ང་རང་རང་དམིགས་བསལ་ཅིག་ཡིན། ཡུ་ང་རང་རང་ཉམས་མྱོང་སོ་མ་ཅིག་ཡིན་ཟེར་ཏེ་ད་དེ་ཚོ་སངས་རྒྱས་སི་བཀའ་ནང་རྗེས་འཇུག་མཁས་པའི་བསྟན་བཅོས་ཀུན་ལ་མ་ནས་བསྟུན་མ་དགོས་པ་ཁོ་རང་ང་ད་ང་ཅན་འཇིགས་པོ་ཞིག་ཡོང་བ་ཟེར་ན་འོ་ད་དེ་རྟོགས་པ་ཡོད་ཉམས་ལེན་ཡོད་ཡོན་ཏན་ཡོད་དེ་ལམ་པོ་གདམས་ངག་ཡིན་ཟེར་ཏེ་བསྟན་མཁན་ཀུན་དེ་ནི་ལོག་རྟོག་ཡིན་ཟེར་ཏེ་གསུང་བ་ཟེར་ཏེ་འདུག་བ། ལོག་རྟོག་ཞུ་ན་ལམ་དེ་ནི་ང་དང་རྒྱལ་ལ་མ་ཡིན་མཁན་ནི་ལམ་ཞུ་ནོག་ད་ཁོའི་ནང་ནུས་པ་མ་ནི་མེད་མཁན་ལམ་མགོ་ལོག་པ་ཁྲིད་ཅེས་བྱས་ནས་འོ་ད་དེ་ལམ་ཡིན་ཟེར་ཏེ་གསུང་བ་མཛད་དེ་འདུག་ཅི་ཞུ་ན་སངས་རྒྱས་བཅོམ་ལྡན་འདས་སི་བཀའ་མ་བསྟན་མཁན་ནི་ལམ། ཡ་རྗེས་འཇུག་མཁས་པའི་བསྟན་བཅོས་ལ་མ་བསྟུན་མཁན་ནི་ལམ་ཅིག་ཡོད་ན་འོ་ད་དེ་ལམ་པོ་རྒྱལ་ལ་མེན་ནོག་གསུངས་ནོག་གསུངས་པ་སང་ཤུགས་ལ་ང་དང་དེ་ནི་ག་ཟུག་ལམ་བསྟན་ཅེས་བྱོན་མང་སྟོན་པ་བཅོམ་ལྡན་འདས་ཀྱིས་དེ་ནི་ང་དང་གསུང་ཟབ་མོ། རྒྱལ་བའི་བཀའ་ནང་རྗེས་འཇུག་མཁས་པའི་བསྟན་བཅོས་པོ་ལ་བརྟེན་ཏེ་ཡོད་མཁན་ནི་ལམ་བཟང་པོ་ཞིག་ཡོང་དགོས་ས་ནོག་མ་ནི་རང་རང་གི་སོ་སོའི་བསམ་ཚུལ་ནང་ཚོད་པ་རན་པ་འཐད་པ་རན་འདྲ་དེ་ནི་དེ་ཚོ་གི་ལམ་ཆ་ལ་ཆོ་ལེ་ལམ་རྫོགས་ལྟ་ན་མཛད་མཁན་ཀུན་ལམ་ཡང་དག་པ་མེན་ཀྱག་འོ་དེ་གསུངས་པ་ད་དག་ས་ང་དང་གདམས་ངག་བསྟན་ཅེས་ཅན་པོའང་ད་གདམས་ངག་པོ་ལ་སྣ་ཁ་བཞི་ཡོང་འདུག་བ། ཚེ་འདིའི་སྤྱོད་ཡུལ་ལ་ཆགས་པའི་གཉེན་པོ་མི་རྟག་པ་བསྒོམ་པའི་གདམས་ངག་སྲིད་པའི་བདེ་བ་ལ་ཆགས་པའི་གཉེན་པོ་འཁོར་བའི་ཉེས་དམིགས་ལས་འབྲས་དང་བཅས་པ་བསྒོམ་པའི་གདམས་ངག་ཞི་བའི་བདེ་བ་ལ་ཆགས་པའི་གཉེན་པོ་བྱམས་སྙིང་རྗེ་བསྒོམ་པའི་གདམས་ངག་སངས་རྒྱས་སྒྲུབ་པའི་ཐབས་མི་ཤེས་པའི་གཉེན་པོ་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་བསྒོམ་པའི་གདམས་ངག་གསུང་བ་མཛད་དེ། འོ་དེ་ནང་ནས་དེ་རིང་ང་དང་མདང་མགོ་མ་ཚེ་འདིའི་སྤྱོད་ཡུལ་ལ་ཆགས་པའི་གཉེན་པོ་མི་རྟག་པ་བསྒོམ་པའི་གདམས་ངག་པོ་ག་ཚོད་ང་དང་ཕྱི་སྣོད་ཀྱི་འཇིག་རྟེན་མི་རྟག་པ་ནང་བཅུད་ཀྱི་སེམས་ཅན་མི་རྟག་པ། དེ་ལ་ཡང་རགས་པའི་མི་རྟག་པ་ཕྲ་བའི་མི་རྟག་པ་གཞན་མི་རྟག་པ་རང་མི་རྟག་པ་ད་དེ་ནང་ནས་དེ་རིང་ང་དང་ད་འཆི་བ་དགུ་ཕྲུགས་ཀྱི་ཚུལ་དུ་དེ་ནས་ལྟ་ན་མཛད་མཁན་ནི་མི་རྟག་ཀུན་ནམ་རྒྱུན་ནི་ང་དང་ལྡན་པའི་ད་མི་རྟག་པ་དེ་ཐུགས་བསམ་རྒྱ་ལ་སར་དགོས་ཤེས་ཅན་ཡིན་ཀྱག་དེ་བས་བཞག་སྟེ་དེ་ནི་ང་དང་ཚེ་འདིའི་ཁ་ཡོད་མཁན་ནི་ནོར་ལོངས་སྤྱོད་ལ་ཞེན་པ་ཆུང་། ཆགས་པ་ཆུང་། འོ་དེ་ཆ་ཆེ་ས་ཕན་ཐོགས་ཡོད་ཀྱག་ད་དེ་ནི་ང་དང་གདམས་ངག་གཉིས་པའོ། སྲིད་པའི་བདེ་བ་ལ་ཆགས་པའི་གཉེན་པོ་འཁོར་བའི་ཉེས་དམིགས་ལས་འབྲས་དང་བཅས་པ་བསྒོམ་པའི་གདམས་ངག་གསུང་བ་མཛད་པའི་གནས་སྐབས་ན། ང་དང་དག་ས་སྲིད་པའི་ནང་ཁྱབ་མི་ཅན་ཡོད་པ་སང་ཨི་ནང་གནས་སྐབས་པའི་བདེ་བ་འདྲ་མི་འདྲ་ཡོང་ང་ནོག་ད་དེ་ཡོང་མཁན་པོ་ལ་ཡང་ཆགས་ཏེ་ཡོད་ན་འོ་དེ་ཆགས་པ་མེད་མཁན་ཅོ་ཅེས་པའི་ལ། དེ་རིང་ག་ཟུག་ང་དང་འཁོར་བའི་ཉེས་དམིགས་འཁོར་བའི་སྐྱོན། འོ་དེ་ཚང་མ་རེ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 ་ནས་ལྟ་ན་མཛད་དེ། དེ་སྐྱོན་ཚང་མའང་དེ་ནི་ག་ཟུག་ལས་རྒྱུ་འབྲས་ན་མཉམ་པོ་སྦྱར་ཏེ་དཀའ་བའི་བཞག་སྟེ་ཡོངས་ཏེ་འཇུག་མཁན་པོ་གསལ་པོ་ཅོས་སེ་གསུང་བ་མཛད་མཁན་པོ་གདམས་ངག་གཉིས་པ་བས་ནོག་ད་དེས་དེ་ནི་ང་དང་གལ་ཏེ་སྐད་འཁོར་བ་ནས་ཐར་ར་ཡོད་ན་ཡང་། ད་འཁོར་བ་ལ་ཐར་ཏེ་ཞི་བའི་གོ་འཕང་ཐོབ་ཙ་ན་དེ་ནི་ང་དང་འགོག་པའི་ཏིང་ངེ་འཛིན་ཧེར་བདེ་བ་ཟེར་ར་སོགས་སུ་ཐོབ་སྟེ་ཆགས་ས་ཡོད་ན་དེ་བའང་དེ་ནི་ང་དང་མ་འགྲིག་ག་ཡིན་ནོག་གསུང་བ་མཛད་དེ། ད་དེ་བོ་ལ་དེ་ནི་ང་དང་བྱམས་པ་དང་སྙིང་རྗེའི་གདམས་ངག་པོ་གསུང་བ་མཛད་ཀྱག་ཞི་བའི་བདེ་བ་ལ་ཆགས་ཅེས་པོ་མེད་མཁན་ཅོ་ཅེས་ལ་ཐབས་ལ། འོ་དེ་ནང་ནས་དེ་ང་དང་མདང་མགོ་མ་བྱམས་པ་ཚད་མེད་དེ་སྐོར་ལ་ཡུ་མདང་ང་ལ་ཞུ་མཁན་ཙོགས་ལ་ཡིན་ནོག་ང་དང་སྔོན་འགྲོ་ས་ལ་མཛད་མཁན་ཅིག་ཡིན་ན་ཁྱད་པར་སྔོན་འགྲོའི་གནས་སྐབས་པའི་ཁྲིད་པོ་ཡིན་ནོག་འོ་ཁྱད་པར་སྔོན་འགྲོའི་གནས་སྐབས་ལ་དེ་རིང་ག་ཟུག་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཏེ་ད་དེ་གསུམ་པོ་ཡིན་ནོག་འོ་དེ་གནས་སྐབས་ལ་དེ་རིང་མདང་ང་དང་བྱམས་པ་སྒོམ་མཁན་ནི་སྐབས་ལ། ཡིན་ནང་ན་དེ་རིང་ང་ད་དོན་ཚན་དྲུག་གི་ནང་ན་དེ་རིང་གསུང་བ་མཛད་དེ་འདུག་བ། དབྱེ་བ་དམིགས་ཡུལ་རྣམ་པ་དང་། སྒོམ་ཐབས་སྦྱོང་ཚུལ་ཡོན་ཏན་ཏེ། དེ་དག་དྲུག་པོ་འདི་དག་གིས། བྱམས་པ་ཚད་མེད་ཡོངས་སུ་བསྡུས། གསུང་བ་མཛད་དེ། དེ་ནི་བྱམས་པའི་དབྱེ་བ་ལ་དེ་ནི་གསུམ། བྱམས་པའི་དམིགས་ཡུལ་དེ་ནི་སེམས་ཅན་ཚང་མ། བྱམས་པའི་རྣམ་པ། སྡུག་བསྔལ་དེ་ནི་ང་དང་བདེ་བ་འདོད་འདོད་ཀྱི་བློ། དེ་ནི་སྒོམ་བྱེད་སའི་ཐབས། འོ་དེ་དེ་ནི་ང་དང་སྒོམ་པའི་ཐབས་ལ། འོ་ད་དྲིན་རྣམ་པ་བཞིའི་ཐོག་ནས་དེ་ནི་ང་དང་ བྱམས་པ་སྒོམ་དགོས་ས་ནོག་ཟེར་ཏེ་གསུང་བ་མཛད་དེ་འདུག་ཅེས་བརྗོད་ན། དག་ས་ང་དང་ཡིན། འཕགས་པ་བརྒྱད་སྟོང་པའི་ནང་ང་། ཅིའི་ཕྱིར་ཟེར་ན་མ་འདིས་བདག་ཅག་བསྐྱེད་པ་དང་འདི་ནི་དཀའ་བ་བྱེད་པ་དང་བདག་ཅག་གི་སྲོག་སྦྱིན་པ། འཇིག་རྟེན་ཀུན་སྟོན་པ་ཡིན་ནོ་ཟེར་ཏེ་གསུང་བ་མཛད་དེ་འདུག་ག་འོ་ཁྱེད་དེ་ན་ད་སེམས་ཅན་ཚང་མ་མ་མ་གྱུར་པ་མེད་ཀྱག་དེ་ན་ནང་ཚན་འདི་ཡི་མ་བོ་གཙོ་བོ་བཅོས་ཏེ་ང་དང་མགོ་མ་བློ་སྦྱོང་དགོས་ས་ནོག་དེ་སྟེང་ནས་དེ་ན་ནང་ཙོགས་ལ་སེམས་ཅན་ཚང་མ་ཡང་བློ་སྦྱོང་དགོས་ཤེས་ནོག་གསུང་བ་མཛད་དེ་གསུངས་པ་ད་དེ་བོ་ཅེས་བརྗོད་ན་དེ་ནི་མགོ་མ་ང་དང་དབྱེ་བའི་ཁ་དྲིན་བཞི་ཡོད་དོ་ནོག་ང་དང་ལུས་བསྐྱེད་པའི་དྲིན། གཉིས་པ་བོ་དེ་ང་དང་དཀའ་བ་སྤྱད་པའི་དྲིན། གསུམ་པ་བོ་སྲོག་སྦྱིན་པའི་དྲིན། བཞི་པ་འཇིག་རྟེན་བསྟན་པའི་དྲིན་གསུང་བ་མཛད་དེ་འོ་ད་དེ་དྲིན་བཞིའི་ཐོག་ནས་བྱམས་པ་བོ་སྦྱོང་དགོས་ས་ཀྱག་བློ་སྦྱོང་བྱེད་ཅན་པོ་དེ་བོ་ནོག་སྒོམ་བྱེད་སའི་ཐབས་པོ་སྦྱོང་ཚད་པོ་དེ་བོ་ཡིན་ཀྱག་དེ་ནས་དེ་སྟེང་ནས་ང་དང་ད་ཆོས་ཕྱོགས་ཁ་ལ་བྱམས་པའི་ཡོན་ཏན་ད་ཅི་ཕྱོགས་ཆུ་ན་དེ་གཙོ་བོ་བྱམས་པ་སྒོམ་མེད་ཉམས་ལེན་རྒྱལ་ལ་བཅུ་བ་ན་འོ་ད་དེ་བས་ཁ་ན་དེ་ནས་ང་དང་ཡོན་ཏན་ད་མ་མང་པོ་ཐོབ་བྱེད་ཀྱང་ད་དེ་ནང་ནས་ཡང་ཡོན་ཏན་བརྒྱད་ཙམ་ཞིག་ད་ཐོབ་པ་ནོག་ཟེར་ཏེ་དང་གསུང་བ་མཛད་དེ་འདུག་ག་ཚོད་ང་དང་ཡིན། ད་མདང་ཕྱག་དཔེ་ནང་ང་། ད་ཟླ་བ་སྒྲོན་མེའི་མདོ་ཡི་ནང་ང་དེ་ནི་ག་ཟུག་ང་དང་མཆོད་པ་ཚད་མེད་རྣམ་མང་ཇི་སྙེད་པ། ཞིང་ནི་བྱེ་བ་ཁྲག་ཁྲིག་གཏམས་སྙེད་དུ། སྐྱེ་བོ་མཆོག་ལ་མཆོད་པ་དེ་བྱས་པས། བྱམས་པའི་སེམས་དཔའ་གྲངས་ལ་ཆར་མི་ཕོད་གསུངས་པ་དེ་ལྟར་དེ་ནི་ག་ཟུག་ང་དང་ད་དཔེར་ན་སྤྱིར་བཏང་ནི་མཆོད་པ་ཕུལ་བྱེད་ཅན་མང་པོ་ཡོང་བ་ནོག་ང་དང་རང་ངི་ཅི་ཆོག་ག་རེ། བདག་པོས་བཟུང་བའི་མཆོད་པ། བདག་པོས་ཡོངས་སུ་མ་བཟུང་བའི་མཆོད་པ། ལུས་འབུལ་བའི་མཆོད་པ་གསུངས་པ་མཛད་དེ། འོ་དེ་ཙོགས་མཆོད་པ་ཕུལ་བྱེད་ཅན་མང་པོ་ཡོད་ཀྱག་པ་དེ་ནང་ནས་ཡང་བྱམས་པ་ཚད་མེད་དེ་ང་དང་བསྒོམས་ཏེ་མཆོད་པ་འབུལ་ལེད་ན། དེ་ན་ང་དང་ཨི་འཇིག་རྟེན་ནས་ཁ་པད་མ་ནི་ད་ཅི་ཆོག་ག་རེ། སྐྱེས་བུ་ཁྱད་པར་ཅན་ཅིག་ག་ང་དང་མཆོད་པ་མ་ནི་གྲངས་མ་ནི་མེད་མཁན་དཔེར་ན་ང་དང་ཡོང་འདུག་ད་ད་ས་ས་ན་རྡོ་རྗེ་གདན་གདན་ཟེར་ར་ཙོགས་ས་ས་ན་སྐུ་ནས་ཁ། དེ་ནས་དེ་ཚང་མའི་ནང་ང་མེ་ཏོག་གི་མཆོད་པ་ཕུལ་ཅེས། མཆོད་ཡོན་ནས་མཆོད་པ་ཕུལ་ཅེས། སྦྱིན་པ་ཕུལ་ཅེས་ཅན་ད་དེ་ཙོགས་ག་ཟུག་ཤོད་ནང་དེ་ཕུལ་མཁན་པའི་སང་དེ་ནས་ང་དང་གྲངས་མ་ནས་དེ་བོ་ལ་གྲངས་ཀ་བཏང་ཉན་ཅེས་ཡིན་ནོག་དེ་ཙོགས་ཀུན་ལ་དཔེར་ན་མེ་ཏོག་གི་གྲངས་ཀ་ཙམ། སྤོས་སི་གྲངས་ཀ་ཙམ། མར་མེའི་གྲངས་ཀ་ཙམ། མཆོད་ཡོན་ནས་གྲངས་ཀ་ཙམ། འོ་དེ་སོང་དུ་ཟེར་མཁན་པོ་ང་དང་ཐིག་རྩ་བཅུ་བ་ཉན་ཅེས་ཅན་ཅིག་ཡོད་ཀྱག་ཡིན་ནའང་ད་ང་དང་དུས་ཐུང་ཅིག་གི་ནང་བྱམས་པ་ཚད་མེད་སྒོམ་པ་ན་དེ་བསོད་ནམས་པོ་དེ་ནི་ཁྱེད་རང་བསོད་ནམས་མི་ཙམ་ཞིག་གི་ནོག་ཟེར་ཏེ་ད་རེས་གྲངས་བཏང་མཁན་ཚོ་བ་གྲངས་ཀ་ཁོ་རང་བཏང་ཉན་ཅེས་མེད་མཁན་ནི་བསོད་ནམས་མ་ནུས་པ་ཆེན་མོ་ཅན་ཅིག་ཡོང་བ་ནོག་གསུང་བ་མཛད་དེ་འདུག་བ། འོ་དེ་སོང་པ་སང་ན་ད་ང་དང་བྱམས་པ་བོ་ཚད་མེད་པོ་དུས་ཐུང་ཅིག་གི་ནང་སྒོམ་མ་ཡོད་ནའང་དེ་བོ་དེ་ནི་མ་ནི་ང་དང་མ་ནུས་པ་ཆེན་མོ་བྱིན་རླབས་ཆེན་མོ་སྟོབས་ཆེན་མོ་ཡིན་ནོག་གསུང་བ་མཛད་དེ་དེ་ནི་ག་ཟུག་ང་དང་རིན་ཆེན་ཕྲེང་བའི་ནང་ང་བླ་མའི་བྱམས་པར་འགྱུར་བ་དང་དེ་དག་གིས་ཀྱང་སྲུང་བ་དང་ཡིད་བདེ་བ་དང་བདེ་མང་དང་། དུག་དང་མཚོན་གྱིས་གནོད་མེད་དང་འབད་པ་མེད་པར་དོན་ཐོབ་པ། ཚངས་པའི་འཇིག་རྟེན་སྐྱེ་འགྱུར་ཏེ། གལ་ཏེ་འགྲོ་བར་མ་གྱུར་ཀྱང་། བྱམས་པའི་ཡོན་ཏན་བརྒྱ་ཐོབ་བོ། ཟེར་ཏེ་དེ་ནི་འོ་ད་དེ་སོང་པ་སང་ད་ང་དང་ལྷ་དང་མི་ཚང་མས་དེ་ནི་ག་ཟུག་ང་དང་བྱམས་པོ་ཆོས་ཉན་ཅེས་ཅན། འོ་དེ་ཚང་མས་སང་ང་དང་ཚང་མ་ལ་སྲུང་སྐྱོབ་བཏང་མཁན། འོ་དེ་ན་གཙོ་བོ་དེ་ང་དང་སེམས་ཚང་མ་བདེ་བ་ན་མཉམ་པོ་བོར་མཁན། བདེ་བའི་ནང་ནའང་བདེ་བ་མ་ནི་འཕེལ་ལིན་ཆ་ཅེས་ཅན། འོ་དེ་ནི་ང་དང་ཡིན། དེ་ཙོགས་ཀྱི་བྱམས་པ་ཚད་མེད་ལ་ཙམ་ཞིག་ང་དང་བློ་གོམས་འདྲིས་ཤུགས་ཆེན་མོ་ཐེབས་པ་ན་དེ་ནི་དུག་དང་མཚོན་གྱིས་གནོད་མེད་དང་ཟེར་ཏེ་གསུངས་པ་དེ་འདུག་བ། དཔེར་ན་བདག་ཅག་གི་སྟོན་པ་བཅོམ་ལྡན་འདས། དེ་ནི་ག་ཟུག་ང་དང་མངོན་པར་རྫོགས་པ་སངས་རྒྱས་ཚར་བའི་སྟེང་ན། དེ་ནི་ཁོང་བ་ད་བདུད་བཏུལ་བའི་མཛད་པའི་གནས་སྐབས་ན་ད་སངས་རྒྱས་སི་སྐུ་གཟུགས་ལ་དེ་ནི་ཁ་ཅིག་མདའ་མདུང་གྲི། འོ་དེ་ཙོགས་མ་མང་པོ་ཅིག་གིས་ཆར་ཕབ་སྟེ་གནོད་པ་བཅོས་ཀྱག་པ་ཡིན་ནའང་དེ་ཚང་མ་དེ་ནི་ག་ཟུག་མེ་ཏོག་གི་རང་བཞིན་ཅན་ནང་། འོ་དེ་ནི་ང་དང་མཛེས་པའི་མཚོན་ཆའི་རང་བཞིན་ཅན་ནང་འགྱུར་སོང་ཀྱག་ད་དེ་འགྱུར་དགོས་ཤེས་བྱས་ནས་རྒྱུ་མཚན་པོ་ཅི་ཡིན་ཀྱག་ཞུ་ན་སྟོན་པ་བཅོམ་ལྡན་འདས་བྱམས་པའི་ཏིང་ངེ་འཛིན་ལ་བཞུགས་མཁན་པའི་རྒྱུ་མཚན་བསྟན་ཏེ་ནོག་འོ་དེ་ཙོགས་དེ་ནི་ང་དང་དུག་ནང་མཚོན་ཚང་མའི་ཁྱེད་དང་ང་དང་གནོད་པ་མེད་མཁན་འགྱུར་ར་ནོག་འབད་པ་མེད་པར་དོན་ཐོབ་པ་ད་བྱམས་པ་ཚད་མེད་ར་ཙམ་ཞིག་ང་དང་བློ་སྦྱོང་ཐུབ་པ་ན་དེ་ནི་རང་ཡང་འབད་བརྩོན་མ་ནས་མེད་མཁན་དོན་དག་མ་ནས་ཆེན་མོ་ཅན་ཅིག་རང་ཡང་སེམས་མེད་ན་བདེ་སྐྱིད་ཐོབ་ཅེས་ཅན་ཡོང་བ་ནོག་གལ་ཏེ་ང་དང་ད་ཚངས་པའི་འཇིག་རྟེན་ཅིག་ག་སྐྱེ་ཐུབ་ཅེས། དེ་ཚོ་གི་ད་ང་དང་ཅི་ཆོག་ག་རེད། རྒྱུ་གཙོ་བོའང་འགྱུར་ར་ནོ། དེའུ་དེ་ནི་ང་དང་འགྱུར་ཏེ་འཁོར་བ་ནས་ཐར་ཐུབ་ཅིང་མ་ཐོབ་པ་ཡིན་ནའང་དེ་ནི་བྱམས་པའི་ཡོན་ཏན་རྒྱ་ཙོགས་ཤིག་ཐོབ་པ་ནོ་ཟེར་དོ། ད་དེའུ་མདང་ང་ལ། བྱམས་པ་ཚད་མེད་དེའི་སྐོར་ལ་དེའུ་ཞུས་མཁན་པོ་ཙ་པིག་ཞིག་འཕྲོས་ཐུབ་སྟེ། ད་དེའི་སྟེང་ནས་དག་ས་ང་དང་ཡི་ཕྱག་དཔེ་ནང་དང་ཚིར་ནས་ཟིག་ག་མཛད། རྒྱལ་པོ་བྱམས་པའི་སྟོབས་བཞིན་ནོ། དེ་ལྟར་བྱམས་པ་ལ་འབྱོངས་པས་སྙིང་རྗེ་འབྱོངས་པ་ལ་ཚེགས་མེད་པ་ཡིན་ནོ་ཟེར་ཏེ་གསུངས་པ་མཛད་དེ་འདུག་ད་ཅི་ནོག་ཟེར་ན་རང་ཙམ་ཉན་མཁན་བྱམས་པ་ཚད་མེད་དེ་ཁ་ཐུགས་བསམ་རྒྱ་ལ་གསལ་ཐུབ་པ་ཡོད་ན། ཙམ་ཉན་མཁན་བྱམས་པ་ཚད་མེད་དེ་ཉམས་ལེན་པོ་རང་སེམས་མ་སྦྱར་ཧ་གོ་བ་ན། སྦྱར་ཤེས་ས་ཡོད་ན། སྦྱར་ཐུབ་པ་ཡོད་ན། ཡ་ང་དང་བྱམས་པ་ཚད་མེད་དེ་སྒོམ་སྟངས་པོ་ཚང་མ་རང་ངི་བསམ་བློ་བཏང་བཟོ་མ་དེ་བའི་ཁ་ལ་མོ་འགྱུར་ཐུབ་པ་ཡོད་ན། དེ་བས་འགྱུར་མཁན་པའི་བཞག་སྟེ་ད་སྙིང་རྗེ་དེ་ནི་ང་དང་ཚད་མེད་དེ་ཉམས་ལེན་ཅོ་ཅེས་པོ་ལའང་དཀའ་ངལ་བར་དོ་ཞིག་ཡོང་ང་མེན་ནོག་མོལ་ལ་ནོག་ད་སོང་པ་སང་ཅི་ཡ་ཞུ་ན། ད་ཡི་ཚང་མ་བདེན་པའི་ཁོ་རང་ང་དང་མ་གདན་ཙོགས་གྱུར་ཏེ་འདུག་ནོ། ད་དག་ས་ད་བྱམས་པ་ཚད་མེད་རྒྱ་ལ་ཆད་ན་དེ་བས་བཀའ་དྲིན་ལ་སྙིང་རྗེ་ཚད་མེད་དེ་བློ་སྦྱང་ཅེས་པོ་རྒྱ་ལ་གྱུར་ར་ཡ། བྱམས་པ་ནང་སྙིང་རྗེ་གཉིས་ཀའི་བློ་སྦྱོང་ཅེས་པོ་རྒྱ་ལ་གྱུར་ར་ན་བྱང་ཆུབ་སེམས་དཔའི་ཉམས་ལེན་པོའང་རྒྱ་ལ་ལ་མོ་ཆད་ཀྱག་འོ་དོ་གསུངས་པ་སྔན་ལ་སྔན་ལ་བཤད་མཁན་ཚང་མ་ཙམ་ཉན་མཁན་རྒྱ་ལ་ཆད་ན་དེ་ནས་རྟིང་ན་རྟིང་ན་བཤད་ཅེས་ཅན་ཚང་མ་དེ་མ་གདན་ཙོགས་པོ་བརྟན་པོ་སོང་མཁན་པའི་བཞག་སྟེ་མ་ལ་མོ་གྱུར་ར་ཀྱག་ཧ། སོང་པ་ས་ནས་ད་ང་དང་བྱམས་པ་ཚད་མེད་དེ་སང་སྔན་ལ་ལྟ་ན་མཛད་མཁན་ནི་དེ་ནི་ག་ཟུག་ང་དང་འཁོར་བའི་ནང་ང་ཆགས་མཁན་ནི་དེ་ཆགས་པ་ནང་དེ་ཚང་མ་མེད་མཁན་ཅོ་ཅེས་འཁོར་བའི་ཉེས་དམིགས་ཚང་མ་བསམས་ཏེ་ད་དེ་ཚོ་གི་ང་དང་ད་འཁོར་བའི་སྡུག་བསྔལ་སྲིད་པའི་བདེ་བ་ཙམ་ཞིག་ཡོད་ནང་དེ་ཚང་མ་མེད་མཁན་ཅོ་ཅེས་སྲིད་པའི་འཁོར་བའི་སྡུག་བསྔལ་བོ་ལྟ་ན་མཛད་དུ་བ། འོ་དེ་བོ་ལ་ལས་རྒྱུ་འབྲས་དང་རགས་ཏེ་ཙམ་ཉན་མཁན་བློ་སྦྱོང་རྒྱ་ལ་ཅོ་ཐུབ་པ་ཡོད་ན་དེ་བས་བཞག་སྟེ་བྱམས་པ་ཚད་མེད་པོའང་རྒྱ་ལ་ཆ་ཐུབ་པ་ཀྱག་ད་བྱམས་པ་ཚད་མེད་རྒྱ་ལ་ཆ་ཐུབ་མཁན་པའི་བཞག་སྟེ་སྙིང་རྗེ་ཚད་མེད་པོ་ལ་སྒོམ་ཅེས་ལ་དཀའ་ངལ་བར་དོ་ཞིག་ཡོང་བ་མེན་ནོ་གསུངས་ནོ། ཡ་ད་དེ་བོ་ལ་དེ་ནི་ང་དང་སྙིང་རྗེ་ལ་སྡོམ་ནས་གསུངས་པ་ཚད་དེ་འདུག་ད་སྙིང་རྗེ་ཚད་མེད་དེ་ན་སྡོམ་ཅིག་ཀྱག་ཞུ་ན། དབྱེ་བ་དམིགས་ཡུལ་རྣམ་པ་དང་། སྒོམ་ཐབས་སྦྱོང་ཚུལ་ཡོན་ཏན་ཏེ། དེ་ལྟར་དྲུག་པོ་འདི་དག་གིས། སྙིང་རྗེ་ཚད་མེད་ཡོངས་སུ་བསྡུས་ཞེས་པའོ་གསུངས་པ་ཚད་དེ། ད་དང་པོ་དབྱེ་བའི་ནང་དང་གཙོ་བོ་དོན་དག་དྲུག་གི་ནོག་གོ་མ། སྙིང་རྗེའི་དབྱེ་བ་ལྟ་ན་ནོ། གཉིས་པའོ་སྙིང་རྗེའི་དམིགས་ཡུལ། གསུམ་པ་སྙིང་རྗེའི་རྣམ་པ། བཞི་པ་སྒོམ་ཐབས། ལྔ་པ་སྦྱོང་ཚུལ། དྲུག་པ་ཡོན་ཏན། འོ་དེ་དོན་དག་དྲུག་གི་ཐོག་ནས་སྙིང་རྗེ་ཚད་མེད་པོར་བསྡུས་ཏེ་བཤད་ད་གསུངས་ཀྱག་ད་དེ་བས་ན་ནི་གོ་མ་ང་དང་སྙིང་རྗེའི་དབྱེ་བ་གསུངས་པ་ཟེར་ཏེ། ད་དབྱེ་བ་བོ་ལ་ཙམ་འདུག་ཞུ་ན། དེ་ལ་དབྱེ་ན་གསུམ་སྟེ། སྙིང་རྗེ་བོ་ལ་དབྱེ་བ་གསུམ་ཡོད་ཀྱག་ཞུ་ནོ། དབྱེ་བ་ཞུ་ན་ཁོའི་སྣ་ཁ་ཕེས་ཏེ་སྙིང་རྗེ་སྒོམ་ཅེས་ཅན་པོ་ལ་སྣ་ཁ་གསུམ་ཡོད་ཀྱག་ཞུ་ནོ། ད་དེ་བོ་ཅི་ནོག་ཞུ་ན། སེམས་ཅན་ལ་དམིགས་པའི་སྙིང་རྗེ་དང་། ཆོས་ལ་དམིགས་པའི་སྙིང་རྗེ་དང་། དམིགས་པ་མེད་པའི་སྙིང་རྗེའོ། ད་སེམས་ཅན་ལ་དམིགས་པའི་སྙིང་རྗེ་ཞུ་མཁན་གྱི་ནང་གཅིག་ཆོས་ལ་དམིགས་པའི་སྙིང་རྗེ་ཞུ་མཁན་ནང་གཉིས། དམིགས་པ་མེད་པའི་སྙིང་རྗེ་ཟེར་ཏེ་སྣ་ཁ་གསུམ་ཡོད་ཀྱག་ད་དེ་བས་དེ་ལ་དང་པོ་ནི། དང་པོ་ཅི་ནོག་ཟེར་ན་སེམས་ཅན་ལ་དམིགས་པའི་སྙིང་རྗེ་ཞུ་མཁན་པོ་ག་ཟུག་ཞིག་ཡིན་ནོག་ཞུ་ན། སེམས་ཅན་རྣམས་ཀྱི་ངན་སོང་གི་སྡུག་བསྔལ་ལ་སོགས་པར་མཐོང་བའི་སྙིང་རྗེ་སྐྱེའོ། ད་སེམས་ཅན་ཚང་མའི་སྡུག་བསྔལ། འོ་ཀ་བོ་ཁྱེད་ལྟ་ན་སེམས་ཅན་ངན་སོང་ངི་གནས་དམྱལ་བའི་ནང་ང་ཡོད་མཁན་ནི་སེམས་ཅན་ཚང་མ་དེ་ནི་ང་དང་ཚ་གྲང་ངི་སྡུག་བསྔལ་ཡོད་མཁན། ཡི་དྭགས་ཀྱི་ནང་ཡོད་མཁན་ནི་སེམས་ཅན་ཚང་མ་ལ་བཀྲེས་སྐོམ་མི་སྡུག་བསྔལ་ཡོད་མཁན། དུད་འགྲོའི་ལུས་རྟེན་ལ་སྐྱེས་ཏེ་ཡོད་མཁན་ནི་སེམས་ཅན་ཚང་མ་ལ་བླུན་རྨོངས་བཀོལ་སྤྱོད་ཀྱི་སྡུག་བསྔལ་ཡོད་མཁན། འོ་དེ་སྣ་ཚོགས་ལ་དེ་ནི་ང་དང་ལྷ་སྐྱེས་ཏེ་ཡོད་མཁན་ནི་སེམས་ཅན་ཀུན་ལ་འཆི་འཕོ་ལྟུང་བྱེད་ཀྱི་སྡུག་བསྔལ། ཡ་དེ་ནི་ང་དང་ལྷ་མ་ཡིན་ལ་སྐྱེས་ཏེ་ཡོད་མཁན་ནི་སེམས་ཅན་ཚང་མ་ལ། དེ་ནི་ག་ཟུག་ང་དང་འགྲན་སེམས་ནང་ཕྲག་དོག་ཟེར་ར་སོགས་དེ་བས་བྱས་ཏེ། དེ་ནི་སྡུག་བསྔལ་ཙམ་ཞིག་ཡོང་མཁན་ཚང་མ། འཐབ་རྩོད་ཀྱི་སྡུག་བསྔལ། འོ་དེ་ན་གཙོ་བོ་དེ་ནི་ང་དང་མི་ཡི་ཡོད་མཁན་ཙོགས་ཤིག་ཡིན་ན་ཡང་མི་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ། དེ་བས་ཁ་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། སྡུག་པ་དང་བྲལ་བའི་སྡུག་བསྔལ། འདོད་པ་མ་རྙེད་པའི་སྡུག་བསྔལ། རྙེད་པ་སྲུང་དཀའ་བའི་སྡུག་བསྔལ། འོ་དེ་ཚོ་བ་ད་སྡུག་བསྔལ་མ་མང་པོ་ཡོད་དོ་ནོ་ལ་སོགས་པ། མཐོང་བས། ད་དེ་བོ་ང་དང་ཚང་མས་བསམ་བློ་བཏང་སྟེ་དེ་བོ་ཧ་གོ་ན་མཉམ་པོ། ཡང་ན་མིག་གིས་དངོས་སུ་མཐོང་བ་ན་མཉམ་པོ། དེ་ན་མཐོང་མཁན་པའི་བཞག་སྟེ་སྙིང་རྗེ་སྐྱེ་ཡ་ནོག་ཞུ་ནོག་གསུངས་པ་དེ་སེམས་ཅན་ཚང་མ་ལ་དོན་དག་པོ་འགྲོ་བ་རིགས་དྲུག་གི་སེམས་ཅན་ཚང་མ་ལ་ཡོད་མཁན་སྡུག་བསྔལ་པོ་ཚང་མ་རང་ཧ་གོ་སྟེ་ཨིད་ཏུ་བཅོས་ཏེ་དེ་ཚང་མ་སྡུག་བསྔལ་བྲལ་འདོད་ཀྱི་སྙིང་རྗེ་དེ་ནི་སྐྱེ་མཁན་པོ་ལ་སེམས་ཅན་ལ་དམིགས་པའི་སྙིང་རྗེ་ཟེར་ཏེ་ཟེར་ར་ནོག་ཞུ་ཡོད་ཀྱག་ད་གཉིས་པ་ནི་གསུངས། གཉིས་པ་ཅི་ནོག་ཞུ་ན། ཆོས་ལ་དམིགས་པའི་སྙིང་རྗེ་ཞུ་མཁན་པོ་ནོག་ད་ཅི་ནོག་ཞུ་ན་རང་འཕགས་པའི་བདེན་པ་བཞི་ལ་གོམས་ཙ་ན། རྒྱུ་འབྲས་རྣམ་གཉིས་ཤེས་ནས། རྟག་པ་དང་རིལ་པོར་འཛིན་པ་ལས་བློ་ལྡོག་སྟེ་སེམས་ཅན་གཞན་རྒྱུ་འབྲས་མི་ཤེས་པར་རྟག་པ་དང་རིལ་པོར་འཛིན་པ་རྣམས་ལ་རེ་འཁྲུལ་སྙམ་དུ་སྙིང་རྗེ་སྐྱེ་བའོ་གསུངས་པ་ཟེར་ཏེ་འདུག་བ། ཡ་ད་ཀ་བོ་ཁྱེད་ལྟ་ན། ཆོས་ལ་དམིགས་པའི་སྙིང་རྗེ་ཞུ་མཁན་པོ་ད་ག་ཟུག་གི་ང་དང་དེ་ཙོགས་སྡུག་བསྔལ་པོ་ཚང་མ་མཐོང་སའི་སྡུག་བསྔལ་རྒྱུ་ཚང་མ་སྤངས་ཏེ་ཞུ་ནོག་དེའི་སྡུག་བསྔལ་རྒྱུ་བདག་འཛིན་སེམས་པོ་ཡིན་ནོག་དེ་བོ་ཚང་མ་སྤངས་ཏེ་སྟིང་ནས་ཅི་ཆ་ནོག་ཟེར་ན་འཕགས་པའི་བདེན་པ་ཟེར་མཁན་པོ་ད་ང་དང་འཕགས་པ་འགྱུར་ར་ནོག་ད་དེ་སྟིང་ནས་འཕགས་པའི་བདེན་པ་བཞི། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ལམ་གྱི་བདེན་པ། འགོག་པའི་བདེན་པ་ཞུ་ཡ་མེད་ད། འོ་དེ་ཙོགས་དེ་ནི་ང་དང་དེ་བོ་ལ་ད་བདེན་པ་བཞི་ཡི་དོན་དག་པོ་ལ་ང་དང་རྒྱལ་ལ་བཅོས་ཏེ་ཐུགས་བསམ་ས་ལེ་ས་ལེ་ཁྱེར་ན། དེ་བོ་ལ་དེ་ནི་ང་དང་རྒྱུ་འབྲས་རྣམ་གཉིས་ཤེས་ཏེ་ཞུ་ནོག་ད། ཨི་བོ་ལ་ང་དང་རྒྱུ་འབྲས་གཉིས་ཟེར་ན། སྡུག་བསྔལ་བདེན་པ་ནང་ཀུན་འབྱུང་བདེན་པ་གཉིས་ཀ་འཁོར་བའི་དེ་ནི་ང་དང་ནང་ཁོ་ཡོད་མཁན་ནི་རྒྱུ་གྱུར་ཏེ་ཡོད་ནོག་དེ་ནི་ང་དང་ལམ་བདེན་ནང་འགོག་བདེན་དེ་བས་ན་དེ་ནི་མྱང་འདས་སུ་ཕྱོགས་སི་འབྲས་བུ་ཙོགས་པོ་ཡིན་ནོག་འོ་ད་དེ་ཙོགས་འོན་ཞོད་ཀྱག་ད་དེ་ཙོགས་འོན་ཡིན་མཁན་པོ་ཚང་མ་ང་དང་ཧ་གོ་ན་མཉམ་པོ། དེ་ན་ཅི་ཆ་ཀྱག་ཞུ་ན་ད་དག་ས་ང་དང་རྒྱུས་མ་ཆ་སང་སྔན་ལ་ཨི་བོ་རྟག་པ་ཡིན་ནོག་ཨི་བོ་བརྟན་པོ་ཡིན་ནོག་ཨི་བོ་འགྱུར་བྱ་མ་ནི་མེད་མཁན་ཡིན་ནོག་བསམ་མཁན་ནི་བསམ་བློ་མ་ཤུགས་ཆེན་མོ་འཁོར་ར་ནོག་པ། ང་དང་དེ་རིང་ཅ་ལག་ཆུང་ངུ་ཅིག་ཉོས་ཏེ་ཁྱོང་ནང་ཨི་བོ་ད་ངའི་མི་ཚེ་གང་མའི་ནང་འཚོ་ཆས་ཅན་ཅིག་ཡིན། ཁོ་ད་མ་འཇིགས་པོ་ང་ཅན་ཅིག་ཡིན། ཁོའི་ནང་འགྱུར་བྱ་ཡོང་ཆས་ཅན་ཅིག་མ་ནི་མེད། ཁོ་ཞིག་སྟེ་ཆ་ཆས་ཅིག་ནང་ཁོ་མེད་མཁན་སོང་བཏང་ཆས་ཅིག་མ་ནི་མེད་བསམ་མཁན་ནི་ང་དང་དེའི་རྟག་འཛིན་ནི་སེམས་ཤུགས་ཆེན་མོ་བོ་ཡོད་དེ་ནོག་པ། འོ་དེ་ཙོགས་པོ་རྟག་འཛིན་ནི་སེམས་ཡོད་མཁན་ནང་ཞུ་ནོག་རིལ་བོར་འཛིན་པ་ལ་ལྡོག་པ་ཞུ་ན་དེ་ནི་ཨི་བོ་ད་མ་ནི་མང་སྟེ་ཁོ་མ་ནི་འགྱུར་བྱ་མ་ནི་ཆ་ཆས་མེད་མཁན་ཙོགས་ལ་དེ་ནི་ཁོང་མ་ད་དེ་བོ་མ་ནི་ང་དང་ཡང་བསམ་བློའང་དེ་ནི་ཁ་མ་ཧྲན་ཏེ་ཞིག་འགྱུར་བྱ་མ་ནི་མེད་མཁན་ནི་བསམ་བློ་ཙོགས་ད་ཨི་བོ་མ་ནི་ང་དང་བཟོ་ས་ཅན་ཡིན་ནོག་ཟེར་ར་ཙོགས་དང་ད་མ་ནི་མི་འདྲ་ལྡེ་མོ་ཡིན་ནོག་མཛེས་པོ་ཡིན་ནོག་ཟེར་ར་ཙོགས་ཁོང་ལ་ཙོགས་ག་ཟུག་ཞིག་ཡོད་ན་ཡང་ཞུ་ནོག་དེ་ཙོགས་སུ་བསམ་བློ་བོ་ང་དང་འཁོར་ཏེ་དེ་བོ་ཡོང་ན་དེ་བོ་ཚང་མ་མེད་མཁན་སོང་སྟེ་ཞུ་ནོག་ད་སེམས་ཅན་གཞན་རྒྱུད་ད་དེ་བོ་ང་དང་མེད་མཁན་སོང་སྟེ་སྟིང་ནས་ད་དེ་བོ་མེད་མཁན་བོ་ཀ་བའི་བཞག་སྟེ་ཆ་ཀྱག་ཞུ་ན་བདེན་པ་བཞི་ཡ་དེར་ང་དང་ཡིན་ཆོས་ཆོ་ག་ར་གོམས་འདྲིས་ཤུགས་ཆེན་མོ་སོང་སྟེ་སྟིང་ནས་དེ་བོ་ཆ་ནོག་ཟེར་ཏེ་ཞུ་རོ་བ། ད་གོམས་འདྲིས་ཤུགས་ཆེན་མོ་སོང་སྟེ་དེ་བོ་ང་དང་རྟག་འཛིན་ནི་སེམས་དང་རིལ་བོར་འཛིན་མཁན་ནི་བློ་ཁྱེད་ད་མེད་མཁན་སོང་ཚར་བའི་སྟིང་ན། དེ་ན་ཅི་ཆ་ཀྱག་ཞུ་ན་སེམས་ཅན་གཞན་ད་རང་དེ་ཙོགས་མེད་མཁན་སོང་ཚར་བའི་སྟིང་ན་ཡིན་ན་ཡང་དེ་ན་གཞན་དེ་ཙོགས་ཀྱི་སེམས་ཅན་རྒྱུ་འབྲས་མ་ཤེས་མཁན་གའོ་དེ་རིང་ང་ལ་ཞུ་མཁན་ཙོགས་པ་ད་ང་དང་རྒྱུ་དེ་ནི་ཀུན་འབྱུང་བདེན་པ་ནང་སྡུག་བསྔལ་བདེན་པ། དེ་བོ་དེ་ནི་ང་དང་འབྲས་བུ་དེ་ལ་བརྟེན་ནས་ལམ་བདེན་ནང་འགོག་བདེན་འོ་དེ་ཚང་མ་མ་ནི་མ་ཤེས་མཁན་ཞུ་ནོག་ད། མ་ཤེས་མཁན་ནི་བཞག་སྟེ་དེ་ནི་ག་ཟུག་ང་དང་ཧ་མ་གོ་མཁན་པའི་བཞག་སྟེ་རྟག་པ་ཡིན་ནོག་རིལ་པོ་ཡིན་ནོག་ཟེར་མཁན་ནི་ད་རེས་རང་ཧ་གོ་སྟེ་ཡོད་ནའང་རང་ཚོ་ལ་ཧ་མ་གོ་མཁན་ནི་སེམས་ཅན་ཚང་མའི་ནོར་རེ་ཡོད་མཁན་འཁྲུལ་ལེ་ཡོད་མཁན་ཆ་ན་དེ་ནི་དེ་ཙོགས་སོང་དོ་ད་མ་ནི་མ་འགྲིག་ཏོ་ཧ་ལ་བསམ་སྟེ་དེ་བོ་ལ་ཡ་སྙིང་རྗེ་བསམ་མཁན་ནི་བསམ་བློ་སྐྱེད་ཀྱག་ད། འོ་དེ་སྐྱེ་མཁན་བོ་ཅི་ནོག་ཞུ་ན་དེ་བོ་ལ་དེ་ནི་ང་དང་ཆོས་ལ་དམིགས་པའི་སྙིང་རྗེ་ཞུ་ནོག་ཞུ་ནོག་དོན་དག་པོ་ད་ང་དང་ཡིན་ཅི་ནོག་ཞུ་ན་རྟག་པ་མ་ནི་ཡིན་ནོག་རིལ་པོ་ཡིན་ནོག་བསམ་མཁན་ནི་བསམ་བློ་མ་ནི་རང་མེད་མཁན་སོང་སྟེ་ནའང་ད་དེ་ཙོགས་པའི་མེད་མཁན་མ་སོང་མཁན་ནི་སེམས་ཅན་འཁྲུལ་ལེ་ཡོད་མཁན་ད་རུང་ནོར་རེ་ཡོད་མཁན་འོ་དེ་ཙོགས་པའི་སེམས་ཅན་ཚང་མ་ལ་སྙིང་རྗེ་སྐྱེ་ཡོང་དེ་ཚང་མ་སྡུག་བསྔལ་ལས་རྒྱུ་དེ་ནི་ང་དང་འཁྲུལ་ལེ་ཆ་རུ་ཁ་ལ་བསམ་མཁན་ནི་བསམ་བློ་འཁོར་ན། དེ་བོ་དེ་ནི་ང་དང་ཆོས་ལ་དམིགས་པའི་སྙིང་རྗེ་ཡིན་ནོག་ཞུ་ནོག་ད་གསུམ་པ་ང་དང་དམིགས་པ་མེད་པའི་སྙིང་རྗེ་ཞུ་ཡོད་ཀྱང་། གསུམ་པ་ནི། རང་མཉམ་པར་བཞག་ནས། ཆོས་ཐམས་ཅད་སྟོང་པ་ཉིད་དུ་རྟོགས་ཙ་ན་སེམས་ཅན་དངོས་འཛིན་ཅན་རྣམས་ལ་ཁྱད་པར་དུ་སྙིང་རྗེ་སྐྱེ་སྟེ། ད་ཅི་ནོག་ཞུ་ན། ད་རང་མཉམ་བཞག་ག་ཞུ་ན་ད་དག་ས་ང་དང་ད་དཔེར་ན་དེ་བས་ནོ། ད་ད་རིང་ང་དང་འགོག་པ་སོགས་སུ་ཡང་ན་ང་དང་ལམ་བདེན་ནས་ཁ་རྒྱ་ལ་ཤོག་སྟེ་ཉམས་ལེན་ཁྱོངས་ཏེ་དེ་བའི་གཉེན་པོ་ཚང་མ་སྒོམ་མེད་སྒོམ་མིན་ཅིག་ནང་རང་གི་སེམས་ལ་གོམས་འདྲིས་ཤུགས་ཆེན་མོ་སོང་སྟེ་དེ་ནས་རང་གི་སེམས་པོ་མ་ནས་ད་རེས་ཚོགས་ཀྱི་ཕི་ལོག་ག་ཡེངས་ཏེ་འཛིན་པ་མ་ནས་མེད་མཁན་མཉམ་བཞག་གི་སེམས་ཅིག་ཙོགས་ཤིག་ག་གནས་ཐུབ་པས་ན་ཞུ་ནོ། ད་ཁོ་རའི་ཆོས་ཁོ་རའི་རང་བཞིན་པོ་ཁོ་རང་ག་ཟུག་ཞིག་ཡིན་མཁན་དེ་བོ་ང་དང་དེ་རིང་མགོ་མ་མགོ་མ་ཁོ་རང་ང་དང་སྔན་མ་མཐོང་མཁན་ཅིག་དང་མགོ་མ་རང་མཐོང་སྲིད་པའི་དེ་བས་ན་ཞུ་ཀྱག་ད་དེ་བོ་འདུག་པའི་གནས་སྐབས་ལ་ད་ཆོས་ཐམས་ཅད་སྟོང་པ་ཉིད་དུ་རྟོགས་ཀྱག་དེ་བས་ན་སྐབས་ན་ད་སྟོང་པ་ཉིད་ཞུ་ན་དེ་ནས་ཆོས་ཐམས་ཅད་རང་བཞིན་མ་ནས་མ་གྲུབ་པ། ཆོས་ཐམས་ཅད་རྒྱུ་ནང་རྐྱེན་ལ་ལྟོས་ཏེ་ཡོངས་ཏེ་ཡིན་མཁན། ཡ་དེ་ནི་རྒྱུ་ནང་རྐྱེན་ལ་ལྟོས་ཏེ་ཡིན་མཁན་པའི་བྱས་ཏེ་སྟོང་པ་ཉིད་ཡིན་མཁན། སྟོང་པ་ཉིད་ཟེར་མཁན་བར་སྟོང་པ་སྟོང་རྐྱང་ཅིག་མིན་པ་ལ་སྟོང་པ་ཉིད་དེ་ངང་ནས་དེ་ནི་ག་ཟུག་ང་དང་རྒྱུ་རྐྱེན་ཅི་ཚང་མ་ཚང་སྟེ་ཡོད་མཁན་ཙོགས་ཤིག་ཡ་ད་དེ་ཚོ་ང་དང་ཧ་གོ་ན་མཉམ་པོ་ཤོར། དེ་བོ་རྒྱུ་ཆ་ཙ་ན། སེམས་ཅན་དངོས་འཛིན་ཅན་རྣམས་ལ་ད་དེ་རིང་ང་དང་སྟོང་པ་ཉིད་དེ་རྟོགས་ཏེ་ཡོད་མཁན་ཞུ་ན་སྟོང་པ་ཉིད་དེ་དོན་དག་པོ་ཧ་གོ་སྟེ་ཡོད་མཁན་ཀུན་ལ་དེ་ནི་ཨི་བོ་དངོས་པོ་ཡིན་ནོ་བསམ་མཁན་ནི་འཛིན་པ་ཙོགས་ཡོད་ཀྱག་ཟེར་ན་མེད་ཀྱག་ག། ད་དེ་ཙོགས་དེ་ནི་ང་དང་ཧ་མ་གོ་མཁན་ནི་སེམས་ཅན་དངོས་པོ་འཛིན་ཏེ་ཡོད་མཁན་དེ་ནི་ང་དང་སྟོང་པ་ཉིད་མེན་ནོ་བསམ་སྟེ་ཡོད་མཁན་ནི་དེ་ནི་ག་ཟུག་འཛིན་པ་ཅན་ཚང་མ་ལ་དམིགས་བསལ་ལས་ད་རུང་ང་དང་སྙིང་རྗེ་ཤུགས་ཆེན་མོ་ཞིག་སྐྱེ་ཡ་ནོ་ཞུ་ནོ། ད་གསུངས་པ་ས་ནས་ད་སྟོང་ཉིད་རྟོགས་ན་རྒྱུ་འབྲས་ཉིད་དུ་དང་ཟེར་ཏེ་ད་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོའི་དགོངས་གཅིག་གི་ནང་གསུངས་པ་ཟེར་ཏེ་འདུག་བ། གསུངས་པ་ས་ནས་ཙམ་ཞིག་སྟོང་པ་ཉིད་དེ་དོན་དག་པོ་ང་དང་ཧ་གོ་ཡོད་དེ་ཙམ་ཞིག་གི་རྒྱུ་འབྲས་སི་ང་དང་འགྲོ་སྟངས་རྒྱུ་འབྲས་སི་རྣམ་གཞག་ཚང་མ་ལ་གསལ་པོ་བཅོས་ཏེ་དེ་ནས་ང་དང་ལས་རྒྱུ་འབྲས་ལ་ཡིད་ཆེས་ཤུགས་ཆེན་མོ། ལས་རྒྱུ་འབྲས་སི་གནས་ལུགས་ཁོ་རང་ངོ་མ་བོ་ཀ་བོ་ལ་བརྟེན་ཏེ་རྒྱུ་དང་འབྲས་བུ་ཕྲ་ཞིང་ཕྲ་བ་ནི་འོ་ད་དེ་བོ་ལ་ངེས་ཤེས་སྐྱེ་ཐུབ་པ་ནོ་ཟེར་ཏེ་གསུངས་པ་ཟེར་ཏེ་འདུག་གསུངས་པ་སང་འོ་དེ་ན་གཙོ་བོ་དེ་ནི་ང་དང་དེ་བའི་དངོས་པོར་འཛིན་པའི་སེམས་ཅན་ཚང་མ་ལ་དེ་ནི་སྙིང་རྗེ་ཤུགས་ཆེན་མོ་ཞིག་དམིགས་བསལ་ལས་ཁོ་རང་ཤུགས་ཆེན་མོ་ཞིག་སྐྱེ་ནོ་ཞུ་ནོ། འོ་དེ་གསུངས་པ་སང་དེ་བོ་ལ་ཇི་སྐད་དུ། བྱང་ཆུབ་སེམས་དཔའ་མཉམ་བཞག་པས། གོམས་པའི་སྟོབས་ཀྱིས་རྫོགས་པ་ན། དངོས་འཛིན་གདོན་གྱིས་ཟིན་པ་ལ། ཁྱད་པར་དུ་ཡང་སྙིང་རྗེ་སྐྱེ། ཞེས་གསུངས་སོ། འོ་དེ་གསུངས་པ་སང་ན་ད་བྱང་ཆུབ་སེམས་དཔའ་ཁའོ་མཉམ་བཞག་ག་འདུག་སྟེ་ཡོད་མཁན་པའི་བཞག་སྟེ། དེ་ནས་དེ་བོ་ལ་ང་དང་མཉམ་བཞག་པོ་ལ་རྒྱ་ལ་བཅོས་ཏེ་གོམས་འདྲིས་ཆགས་ན་མཉམ་པོ་དེ་ན་བའི་ཤུགས་ལ་དེ་ནས་ང་དང་ད་ཁོ་རའི་ཆོས་སི་རང་བཞིན་པོ་ཁོ་རང་ག་ཟུག་ཞིག་ཡིན་མིན་ཟེར་མཁན་པོ་ཧ་གོ་ཐུབ་པའི་ཀྱག་དེ་བོ་གསལ་པོ་བཅོས་ཏེ་ཧ་གོ་ཆེན་ཆེན་བྱས་ན་མཉམ་པོ་དེ་ནས་ང་དང་ཧ་མ་གོ་མཁན་ནི་རང་བཞིན་ལ་ཧ་མ་གོ་མཁན་ནི་འཁྲུལ་ལས་ཡོད་མཁན་ནི་དངོས་པོར་འཛིན་ཏེ་ཡོད་མཁན་ནི་དེ་ནས་ང་དང་དེ་འཛིན་པ་བའི་ཀ་བོ་ང་དང་ཧ་གོ་མ་བཅུག་པ་བཀག་སྟེ་བོར་ཏེ་ཡོད་མཁན་ཁོའི་འགག་སྐྱེལ་བཏང་སྟེ་ཡོད་མཁན་ཚང་མ་ལ་དམིགས་བསལ་ལས་དེ་ནས་ང་དང་པ་ཀ་བོ་སྙིང་རྗེ་ཤུགས་ཆེན་མོ་ཞིག་སྐྱེ་ནོ་ཟེར་ཏེ་གསུངས་པ་ཟེར་ཏེ་འགག་ཞེས་གསུངས་སོ། དེ་གསུམ་ལས་སྐབས་འདིར་སྙིང་རྗེ་དང་པོ་དེ་བསྒོམ་པའོ། ད་དེ་ཚང་མའི་ནང་ནས་ཁག་ཆེ་ཤོས་པོ་ཅི་ནོག་ཞུ་ན་ད་སེམས་ཅན་ལ་དམིགས་པའི་སྙིང་རྗེ་བོ་ད་འདི་ན་གཙོ་བོ་ཁག་ཆེ་ཤོས་ཙོགས་ཤིག་བཅོས་ཏེ་ལྟ་ན་ཟེར་ཏེ་ཡིན་ཆེད་དུ་བ་གསུངས་པ་སང་དོན་དག་པོ་ད་ང་དང་ཡིན། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར་ཏེ་གསུངས་པ་མེད་ད། ཅི་ཞུ་ང་དང་སྙིང་རྗེ་ཚད་མེད་དེ་ན་འོ་དེ་ནང་བཞིན་ནས་དེ་ནི་ག་ཟུག་ད། སེམས་ཅན་ཚང་མ་ལ་དམིགས་ཏེ་སྡུག་བསྔལ་བྲལ་འདོད་ཀྱི་བློ་དེ་བོ་ལ་དེ་ནི་ང་དང་དབྱེ་བ་སྣ་ཁ་གསུམ། སེམས་ཅན་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་པ་མེད་པའི་སྙིང་རྗེ་ཟེར་ཏེ་ད་དེ་ནི་ཁག་ཆེ་ཤོས་པོ་སེམས་ཅན་ལ་དམིགས་པའི་གཙོ་བོ་བཅོས་ཏེ་དེ་བོ་གསུངས་པ་མཛད་དེ་ཡིན་ཀྱག་འོ་དེ་ན་མཉམ་པོ་དེ་རིང་གི་ཆོས་འབྲེལ་དེ་ཙམ་གྱིས་གསན་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།